ད་དེ་རིང་དེ་ཨ་ནི་ལ་དྭགས་གླེ་ལ་ད་ལྟ་ང་ཚོ་བོད་མི་བཙན་བྱོལ་བ་ད་ལོ་50་ང་གྲངས་ད་ཕྱིན་བསྡད་པ་ཚོས་ད་དེ་འདིར་ང་ཚོ་རུག་རུག་ཅིག་ཐུག་བྱས་ད། ཨ་ནི་ཁྱེད་རང་ཚོའི་དེ་ཅིག་དངོས་གནས་དད་པ་དམ་ཚིག་ལ་རྒྱ་ཞེན་ཁོག་གཡོ་བ་མེད་པའི་ཐོག་ནས་ད་ང་ཚོ་མི་རབས་བརྗེ་འགྲོ་གི་ཡོད་རེད། མི་རབས་བརྗེ་འགྲོ་གི་ཡོད་རེད་དེ་ཡིན་ནའི། བོད་མི་ཟེར་ཡག་གི་ལྷག་བསམ་དང་སྙིང་སྟོབས་དང་འདི་དེ་མུ་མཐུད་ནས་ད་འདུག་སང་ད་ཟིན་བསྡད་པ་རེད། ཨ་ནི་འདིར་བསྡད་ང་ཚོ་ད་རུག་རུག་བྱས་བྱས་ཅིག་འདུག་ད་ཐུག་ཡག་ཞེ་དྲག་དགའ་པོ་བྱུང་། ཨ་ནི་འདི་ཆེད་མངགས་ཀྱི་སྐུ་མགྲོན་དང་ཨ་ནི་དབུ་ཁྲིད་ལ་དྭགས་དང་དབུ་ཁྲིད་ཨ་ནི་ཆོས་ཚོགས་ཀྱི་ཨ་ནི་དབུ་ཁྲིད་བྱས་ནས་དེར་དེ་ཆེད་མངགས་ཕེབས་བྱས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ང་རང་ཚོ་དེ་ན་གཞོན་སྤུ་གུ་དེ་ཡིན་དེ། ད་ཁྱེད་རང་ཚོ་དེ་ཡིན་དེ་མི་རབས་གསར་པ་རེད། ད་མི་རབས་རྙིང་པ་ཡར་འདུག་རྒས་བྱས་ད་རྫོགས་འགྲོ་གི་རེད། ད་དེ་གཞུག་གུ་མཐུད་མཁན་དེ་ཁྱེད་རང་ཚོ་ན་གཞོན་དེ་ཡིན་དེ་ཆགས་བསྡད་ཡོད་རེད། འཛམ་བུ་གླིང་ག་པར་ཡིན་ནའི་ད་མི་རབས་རྒན་པ་དེ་ཡིན་དེ་རྫོགས་ཀྱི་རྫོགས་ཀྱི་རྫོགས་ཀྱི་ཡང་མི་རབས་གསར་པ་དེ་ཡིན་དེ་གཞུག་གུ་མཐུད་བྱས་འགྲོ་གི་ཡོད་རེད་པ། ད་ཙང་ང་རང་ཚོའི་དེ་དེ་བཞིན་བྱས་ནས་ད་ན་གཞོན་དེ་ཡིན་དེ་ད་ང་ཚོ་མ་འོངས་པའི་རེ་བ་རྒྱག་ས་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་མི་སྤྱི་ཡོངས་ཀྱི་ཐོག་ནས་བརྩིས་པ་ཡིན་ནའི་ན་གཞོན་འདི་ཡིན་དེ་ད་ང་ཚོ་བོད་མི་རིགས་ཀྱི་ད་རང་དབང་ལུང་པའི་ནང་ལ་བོད་མི་རིགས་ཀྱི་ཚབ་བྱས་ནས་སྡོད་མཁན་ཅིག་ང་ཚོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གཞོན་སྐྱེས་འདི་ཡིན་དེ་ད་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། ཨ་ནི་ང་རང་ཚོ་བོད་མི་མང་བ་དེ་ཡིན་དེ་བོད་ནང་ལ་ཡོད་རེད། ངས་ནམ་རྒྱུན་རྟག་པར་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་དེ་ཨ་ནི་བོད་ཀྱི་དོན་གྱི་བདག་པོ་རེད་ཟེར་བཤད་བསྡད་ཀྱི་ཡོད། གང་ལྟར་ད་ལྟ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་ད་ཕལ་ཆེར་ནམ་རྒྱུན་ས་ཡ་དྲུག་བདུན་བཤད་ཀྱི་ཡོད་རེད། དེ་ཡིན་དེ་དཀའ་ངལ་གཉན་འཕྲང་ག་འདྲ་ཡོད་པ་ཡིན་ནའི་སེམས་ཀྱི་སྙིང་སྟོབས་ཞུམ་པ་མེད་པ་བྱས་བྱས་ད་ལོ་60་ལྷག་འདུག་བསྡད་པ་རེད། རྒྱ་མི་རིགས་སྤྱི་ལ་སྐྱོན་བརྗོད་བྱ་ཡ་ག་གེ་མེད། ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ད་དམིགས་བསལ་གྱི་ཕ་གིའི་འབྲེལ་བ་ཡོད་བསྡད་པ་ཞིག་ཁྱེད་རང་ཚོ་གོ་གི་འདུག་གས། ངའི་སྐད་གོ་གི་འདུག་ག་ཁྱེད་རང་ཚོ་གོ་གི་རེད་པ། ཁྱེད་རང་ཚོ་གོ་གི་འདུག་གས། ངའི་སྐད་དེ་གོ་གི་འདུག་ག་འོ་འགྲིག་ཤག་ཡ། བྱས་ཙང་ག་མི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བ་ཅིག་གིས་མི་གཉེན་སྒྲིག་དང་འབྲེལ་བ་ཤུགས་ཆེན་པོ་ཞིག་བྱས་ནས། གང་ལྟར་རྒྱ་མི་རིགས་དངོས་གནས་ཅིག་ད་ལོ་རྒྱུས་ལྡན་པའི་མི་རིགས། ཨ་ནི་སྤྱི་ཡོངས་ཐོག་ནས་བཤད་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གྱི་ད་མི་རིགས་སྙིང་ཁུངས་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་འཛམ་བུ་གླིང་གི་ས་ཆ་འདྲ་མི་འདྲར་ཅིག་རྒྱ་མི་བོད་སྐད་ད་ཚོང་པ་གཙོ་བོར་གྱུར་པའི་རྒྱ་མི་རིགས་གནས་སྡོད་བྱེད་ས་དེ་ནང་པའི་ལྷ་ཁང་དང་དེ་འདྲའི་བེ་ནུ་མི་སྲིད་ད་ག་རེད་དེ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོས་ཅིག་འཁོན་འཛིན་བྱེད་ཡ་དང་སྡང་སེམས་བྱེད་ཡ་ཡོད་མ་རེད། ད་ཡིན་ནའི་ཅིག་རྒྱ་ནག་གུང་ཁྲན་ཏང་མི་ཅིག་ད་ལས་བྱེད་དེ་འདྲ་མང་པོ་ཅིག་བསམ་བློ་སྦུག་སུག་དོག་པོ་ཅིག་ཨེ་ནི་མིག་རྒྱང་ཐུང་ཐུང་། དབང་ཆ་ཁོ་རང་བསམ་བློ་བཏང་བསྡད་པ་མ་གཏོགས་ག་གེ་མེད་མཁན་ཅིག་ཨེ་ནི་ང་ཚོ་བོད་པའི་ཐོག་ལ་ད་ལོ་རྒྱུས་ཀྱི་ཐོག་ལ་རྒྱ་བོད་ཧོར་གསུམ་ཟེར་ཡ་ཅིག་གི་དང་རྒྱ་དང་བོད་དང་ཧོར་ཟེར་ནས་ང་ཚོ་ནམ་རྒྱུན་རྒྱ་ཧོར་བོད་གསུམ་ཟེར་ནས་ད་ནམ་རྒྱུན་ཁ་ལ་ད་ང་ཚོ་སྦྱངས་བསྡད་པ་ཅིག་ལ་དེ་འདྲ་ཆགས་བསྡད་ཀྱི་འདུག་བྱས་ཙང་ལོ་རྒྱུས་ཀྱི་ཐོག་ལ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ཅིག་ལས་སླ་པོ་ཅིག་ལ་ཡ་བོད་སྐད་ཅིག་ག་སོགས་ལ་དབང་དུ་བསྡུ་ཡ་ཟེར་མཁན་དེ་ཁག་པོ་རེད་པ་ད། རེད་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་ཐབས་ཤེས་འཇམ་རྩུབ་ཨ་ནི་སྣ་ཚོགས་ད་སྤྲད་བྱས། ད་ལྟ་ཡིན་ནའི་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་འདི་ཡིན་དེ་དངངས་སྐྲག་དང་སྡུག་བསྔལ་གྱི་འོག་ལ་བསྡད་དེ་ཡོད་རེད། རེད་དེ་བོད་མི་རིགས་ཀྱི་ཨ་ནི་སྙིང་སྟོབས་འདི་བརྗེད་ཡོད་མ་རེད། ད་བོད་ད་ཞི་བའི་བཅིངས་འགྲོལ་ཟེར་ནས་བཤད་ཀྱི་ཡོད་རེད། སྤྱི་ལོ་1949 50 ད་མདོ་སྨད་ཁུལ་དང་ཁམས་ཁུལ་དུ་ད་49 ནས་ཨ་ནི་འགོ་ཚུགས་པ་རེད། ད་ད་ལྟ་བོད་རང་སྐྱོང་ལྗོངས་ཟེར་ནས་ཟེར་བསྡད་ཡག་གི་གང་ལྟར་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་ས་ཁུལ་དེ་ཡིན་དེ་51 ད་50 ཐམ་པའི་ལོ་ནས་གནས་ཚུལ་དེ་བྱུང་བ་རེད། 59 ནས་ད་བོད་ཡོངས་རྫོགས་ལ་ད་བོད་ཀྱི་རྒྱ་མིའི་རྒྱ་དམར་གུང་ཁྲན་གྱི་གཅིག་གྱུར་གྱི་བོད་ཀྱི་ད་བོད་ཀྱི་སྟངས་འཛིན་ག་ཚོད་བོད་ཀྱི་ལག་པའི་འོག་ལ་ཡང་ཚུད་ནས་འདོད་པ་གང་ཡོད་བྱེད་ཡག་ཅིག་བྱུང་བ་རེད་དེ། དུས་ད་ལྟ་བར་དུ་རྒྱ་ནག་གཞུང་གི་ངོས་ནས་ཡིན་པ་ཡིན་ནའི་བོད་ཀྱི་དཀའ་ངལ་ཅིག་ལོ་60 ཙམ་འགྲོ་བསྡད་ཀྱི་ཡོད་རེད་དེ་མུ་མཐུད་ནས་དཀའ་ངལ་བསྡད་ཀྱི་འདུག་ག་རེད་པ། སྤྱིར་བཏང་ཡིན་པ་ཡིན་ན་ད་བསད་གཏུབ་ཨ་ནི་སློབ་གསོ་བཏང་ཡག་ཐབས་ཤེས་གང་ཡོང་བྱས་ནས་ད་མི་རབས་ཁ་ཤས་ཕྱིན་པའི་ཁ་ཐུག་ལ་ག་ལ་གང་འཚམ་གྱི་ད་ཅིག་འགྱུར་བ་འགྲོ་ཡག་ཅིག་རེད་དེ་ཕལ་ཆེར་བོད་ཀྱི་ཐོག་ལ་ཕྱིན་ཡོད་མ་རེད། ད་ག་ནང་བཞིན་གྱི་ཤིན་ཅང་། མིའི་སེམས་ཟེར་ཡ་དེ་དབང་ཡོད་བཤད་ནས་འགྱུར་བ་འགྲོ་ཐུབ་ཡ་མེད་པ། མིའི་སེམས་ཟེར་མཁན་དེ་རྒྱུ་མཚན་ལྡན་པ་ཅིག་མཐོང་། དངོས་གནས་རང་ལ་ཁེ་ཕན་ཡོད་པ་ཅིག་མཐོང་བ་ནི་ཡིད་ཚིམ་པ་ཅིག་བྱུང་ན་ཨེ་ནི་སེམས་ལ་འགྱུར་བ་འགྲོ་གི་རེད་མ་གཏོགས། སེམས་ནས་མ་རངས་པ་ཞིག་ཡོད་པ་ལ་ད་དུང་རྡུང་རྡེག་བཏང་པ་ཡིན་ན་སྡུག་ཏུ་འགྲོ་གི་རེད་མ་གཏོགས་ཕན་ཡ་ཁྱོན་ནས་མེད་པ། ད་ནི་དངོས་ཡོད་གནས་ཚུལ་རེད། འཛམ་བུ་གླིང་གི་ལོ་རྒྱུས་ཁོ་རའི་ནང་ལ་དེ་འདྲ་ཞིག་འདུག་བ། བྱས་ཙང་ང་ཚོ་བོད་ཆ་བཞག་ནས་ད་རྡུང་རྡེག་གི་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། ཕལ་ཆེར་བོད་མི་བསད་པ་ད་ག་ཕལ་ཆེར་འབུམ་ཁ་ཤས་ཅིག་ད་བསད་ཡོད་རེད། ཨེ་ནི་མུ་གེས་ཤི་བ་དང་སྡུག་སྦྱོང་བཏང་ནས་ག་ལེ་ག་ལེ་ཤི་བཞག་པ་དེ་འདྲས་ཧ་ལམ་ད་འབུམ་ཅིག་འབུམ་10 ཟ་མ་ཟིན་ཕལ་ཆེར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་རབས་འདི་དཀའ་ངལ་ཞེ་པོ་ཅིག་མྱངས་པའི་མི་རབས་ཅིག་ཆགས་པ་རེད། ཡང་དེ་ཙང་ད་ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་ཡིན་དེ་བོད་རྒྱ་ཆེ་མི་མང་དཀའ་ངལ་དེ་འདྲའི་ཅིག་མྱངས་ནས་ཡོད་དེ་མཁན་དེ་ཡིན་དེ་གིས་ད་ང་ཚོ་མི་ཚབ་བྱེད་ཀྱི་ཡོད་རེད། རང་དབང་ལུང་པའི་ནང་ལ། ད་བོད་རྒྱ་ཆེ་མི་མང་གི་བདེ་བ་སྡུག་བསྔལ་ང་ཚོའི་ཐོབ་ཐང་ད་འདི་གི་འདི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་ད་སེམས་ཁུར་བླངས་བྱས་ད་བར་དུ་འདུག་བྱས་པ་རེད་ལ། ད་དུང་ཡིན་ནའི་ད་བྱེད་དགོས་ཡ་རེད། ད་ང་ཚོ་སེམས་ཁུར་དང་ཞེན་ཁོག་དང་ཤ་ཚ་བྱས་ནས་ང་ཚོའི་ཕ་གི་བདེན་དོན་སྒྲུབ་ཡག་དེ་ཤེས་ཡོན་གྱི་ཐོག་ནས་སྒྲུབ་ཡག་རེད་མ་གཏོགས་དཔུང་གི་ཐོག་ནས་སྒྲུབ་ཡག་མ་རེད། བྱས་དེ་འདྲ་ཡིན་དུས་ང་ཚོ་ན་གཞོན་ད་བོད་མི་སྤྱི་དང་རྒན་གཞོན་དབྱེ་བ་མེད་པར་བོད་མི་སྤྱི་དང་བྱེ་བྲག་ཨ་ནི་སློབ་ཕྲུག་གཞོན་སྐྱེས་ཚོ་སློབ་སྦྱོང་བྱེད་ཡག་དཔེ་གལ་ཆེན་པོ་རེད། ངས་བོད་མི་སྤྱི་ཟེར་ནས་བཤད་ཡག་དེ་སློབ་གྲྭར་ཕྱིན་ནས་ཅིག་ཡི་གེ་བསླབ་ཡག་གི་མཚོན་པའི་དེ་ཚོའི་གྲས་ད་རྒན་པ་ཚོ་ད་ག་འདྲ་དུས་ཚོད་ཡོལ་ཚར་རེད། རེད་དེ་ང་ཚོ་བོད་མི་རིགས་ཀྱི་རིག་གཞུང་ག་འདྲ་བྱེད་པ་ད་དེ་རྒན་པ་ཚོས་བསླབ་དགོས་པ་རེད། ཤེས་སོང་ང་། ང་ཚོ་བོད་མི་འདི་ཡི་འདི་དཀའ་ངལ་ཞེ་པོ་ཅིག་འཕྲད་དེ་ཡོད་རེད་དེ། ཡིན་ནའི་སེམས་ཤུགས་དེ་འདྲ་ཅིག་བསྡད་ཡ་དེ་བོད་མི་རིགས་ཀྱི་སྐད་ཡིག་དང་བོད་མི་རིགས་ཀྱི་སྐད་ཡིག་འདི་ནང་ལ་ཡོད་བསྡད་པའི་རིག་གཞུང་། ལྷག་པར་དུ་ཡང་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་སྐོར་དེ་ད་བོད་སྐད་ནང་ལ་ཡོད་པ་ཅིག་འཛམ་བུ་གླིང་འདིའི་སྒང་གི་སྐད་ཡིག་ག་འདྲ་ཅིག་ནང་ལ་ཡོད་མ་རེད། ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་ནས་བཤད་བསྡད་ཡག་གི་གཞུང་འདི་ཡི་འདི་སྔ་མོ་ལེགས་སྦྱར་སྐད་ནས་ཚུར་བསྒྱུར་རེད། རྒྱ་གར་ནས་ཚུར་བསྒྱུར་རེད། རེད་དེ་ད་དེ་རིང་ཁ་སང་ལེགས་སྦྱར་སྐད་ནི་མཁས་པ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱེད་ཡག་མ་གཏོགས་ཡོད་མ་རེད། ད་མང་ཚོགས་ཀྱིས་བེད་སྤྱོད་བྱེད་ཡག་ཡོད་བསྡད་པའི་སྐད་ཡིག་གི་ནང་ནས་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་པའི་ལྟ་གྲུབ་གཏིང་ཟབ་ཡོད་བསྡད་པ་དེ་ད་ང་ཚོ་བོད་ཡིག་ནང་ལ་ཆ་ཚང་ཡོད་བསྡད་པ་ཅིག་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གི་གཞུང་སློབ་སྦྱོང་བྱེད་པ་ལ་སྐད་ཡིག་གཞན་དག་བསླབ་དགོས་ཀྱི་མི་འདུག་ག་སོ་སོའི་བོད་ཡིག་ཁོ་ར་ཤེས་པ་བྱུང་ན་ཁོ་རའི་ཐོག་ནས་ད་དངོས་གནས་དྲང་གནས་ཀྱི་ཅིག་རྒྱ་གར་མཁས་པའི་དགོངས་པ་ག་འདྲ་ཅིག་ཡོད་བསྡད་པ་འདི་གི་འདི་ང་ཚོ་ཆ་ཚང་ཡོད་རེད། ད་རྒྱ་གར་མཁས་པའི་གཞུང་འདི་གི་འདི་གི་དོན་དག་འདི་ད་ཆོས་དང་འབྲེལ་ཅིག་རེད་པས་ཟེར་ན་མ་རེད་ད། ནཱ་ལེནྡྲའི་མཁས་པའི་གཞུང་གི་ནང་ལོགས་ལ་སེམས་ཁམས་རིག་པ་ཞེ་དྲག་རྒྱས་པོ་ཡོད་རེད། ཨ་ནི་ལྷག་པར་དུ་ཡང་ཚད་མ་རིག་པའི་སྐོར་ལ་ད་ཧ་ལས་པ་ཡོད་རེད། རང་། ད་དེ་གི་ལབ་པ་ནང་བཞིན་རེད་པས། རྒྱ་ནག་གི་ནང་པ་ཚོ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་མཚན་པའི་ག་སོ་ཡང་ཡང་ཐོས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ནའི་ཚད་མ་རིག་པའི་སྐོར་ལ་ག་གེ་མི་འདུག་ག་ཟེར། ད་ཚད་མ་རིག་པའི་སྐོར་ལ་ཡ་འཛམ་བུ་གླིང་འདིའི་སྒང་ལ་ད་མི་དུང་ཕྱུར་70་ཙམ་ཡོད་རེད། དེའི་ནང་ནས་ནང་པ་ཕལ་ཆེར་ད་དུང་ཕྱུར་ག་ཚོད་ཅིག་འགྲོ། ད་དུང་ཕྱུར་གཅིག་ཟ་མ་སུན་ཅིག་མེད་འགྲོ། དུང་ཕྱུར་བཅུ་གྲངས་ཅིག་ཕལ་ཆེར་ཡོད་རེད། ཡེ་ཤུ་དུང་ཕྱུར་བཅུ་གྲངས་ཅིག་བི་ལིན་གཅིག་དེ་ག་ས་ཁ་ཆེ་ཕལ་ཆེར་དུང་ཕྱུར་བཅུ་གྲངས་ཅིག་ད་ནང་པ་སྔ་མོ་ནས་ཡིན་ན་འོ་ད་ཧིན་དུ་ས་ཡ་600 700་ཅིག་ད་དེ་ནས་ནང་པ་ནང་པའི་ཡུལ་གྲུ་མང་པོ་རེད། དེ་ཡིན་ད་རྒྱ་ནག་ནང་དེ་རིང་ཁ་སང་ནང་པ་མང་པོ་ཅིག་ཕེབས་ཡོང་གི་འདུག་ག་ལོ་གསུམ་བཞིའི་གོང་ལ་ཡང་རྒྱ་ནག་ནང་ནང་པ་ས་ཡ་300་ཟེར་གྱི་ཡོད་རེད། ད་དེ་རིང་ཁ་སང་ས་ཡ་400་ཟེར་གྱི་འདུག་ག་བྱས་ཙང་ནང་པ་གྲངས་འབོར་བྱས་ན་ད་ཁྱོན་ཕལ་ཆེར་དུང་ཕྱུར་10་ཟ་མ་ཟིན་ཅིག་ཕལ་ཆེར་སླེབས་ཀྱི་མེད་འགྲོ། བྱས་ནས་ད་འདིའི་འདི་ནང་ལ་ནཱ་ལེནྡྲའི་ཆོས་བརྒྱུད་ཨ་ནི་ཚད་མ་རིག་པའི་སྐོར་དེ་ཚོའི་གྲས་དེ་སློབ་སྦྱོང་བྱེད་མཁན་དེ་བོད་པ་གཅིག་པོ་མ་གཏོགས་སུ་གཅིག་མི་འདུག་བ། བྱས་པ་དེ་འདྲ་ཡིན་དུས་བོད་ཀྱི་རིག་གཞུང་ལབ་དུས་ཨ་ནི་ཅིག་གཞས་ཞབས་བྲོ་འཁྲབ་ཡག་དང་དེ་ཚོའི་གྲས་ཆ་ཤས་ཤིག་རེད། དེ་ནི་གཙོ་བོ་གཙོ་བོ་དེ་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་དེ་ཚོའི་གྲས་དེ་ད་བོད་པའི་ཐུན་མོང་མ་ཡིན་པ་ཞིག་རེད་ཤག་འོ་ད་དེ་སློབ་ཕྲུག་ཙམ་དུ་མ་ཟད་པའི་ཁྱེད་རང་ཚོ་མི་རྒན་ཚོས་དེ་དོ་སྣང་ཏོག་ཙམ་བྱེད་དགོས་ཡ་རེད། ཤེས་སོང་ང་། དེ་འདྲའི་གི་ནཱ་ལེནྡྲ་ནས་བརྒྱུད་པའི་ཨེ་ནི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་དེ་ཅིག་གནའ་རབས་ཀྱི་རིག་གཞུང་ཅིག་ཡིན་པ་ཙམ་དུ། རྒྱ་གར་གྱི་ད་གནའ་རབས་ཀྱི་རིག་གཞུང་ཅིག་ཡིན་པ་ཙམ་དུ་མ་ཟད་པའི་དེ་རིང་ཁ་སང་དུས་རབས་21་པའི་འཛམ་གླིང་འདིའི་སྒང་ལ་འབྲེལ་བ་ཡོད་བསྡད་པ་དང་ཕན་ཐོགས་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཚ་བ་དེ་འདྲ་ཡིན་དུས་ཁྱེད་རང་ཚོ་རྒན་པ་ཚོས་ དེ་འདྲའི་གི་ཐོག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱེད་ཐུབ་ན་ཡག་པོ་ཡོད་རེད། སོ་སོ་སྒེར་གྱི་ངོས་ནས་བསམ་བློ་གཏོང་ཡ་ལ་ཡིན་ནའི་ཕན་གྱི་རེད། ཤེས་སོང་ང་། སོ་སོ་སྒེར་གྱི་ངོས་ནས་ཅིག་བསམ་བློ་གཏོང་སྟངས་དགའ་རོགས་ཅིག་ཤེས་པ་ཡིན་ན། ཅིག་སེམས་ལ་དཀའ་ངལ་འཕྲད་ནས་དེ་འདྲ་ཡོང་པའི་ཁ་ཐུག་ལ་ཞེ་དྲག་ཕན་གྱི་རེད། གོ་སོང་ང་། ཨེ་ནི་ད་གིན་བསྡད་ཡོང་དུས་ཙང་ནས་སྤོ་ལགས་རྨོ་ལགས་རྒན་རྒོན་དགའ་རོགས་ཅིག་ང་དེ་ཐུག་པ་རེད། ད་རྒན་རྒོན་ཚོ་ད་གཞན་དག་བསམ་བློ་བཏང་ཡ་ཡོད་མ་རེད། ད་རྒད་པོ་རྒན་མོ་ཆགས་བྱས། འཇིག་རྟེན་ཕྱི་མ་ཟེར་ཡ་དེ་ལ་ད་ཐག་ཉེ་རུ་ཉེ་རུ་འགྲོ་བསྡད་ཀྱི་ཡོད་རེད། ད་དེ་བཅོས་ཡ་ག་གེ་ཡོད་མ་རེད། གཡོལ་ཐབས་མེད་པ་ཅིག་གི་ད་གནས་ཚུལ་ཆགས་བསྡད་ཡོད་རེད། སྐྱེ་རྒ་ན་འཆིའི་སྡུག་བསྔལ་ཟེར་ནས་གསུང་ཡ་དེ་རེད། རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་ང་ཚོ་སྐྱེ་བ་སྔ་ཕྱི། མི་གཞི་རྒྱ་གར་གྱི་ཆོས་བརྒྱུད་ཀྱི་ནང་ལ་ཨེ་ནི་སྐྱེ་བ་སྔ་ཕྱི་བཤད་ཡོང་གི་ཡོད་རེད། ད་སངས་རྒྱས་པའི་གཞུང་གིས་སྐྱེ་བ་སྔ་ཕྱི་བཤད་ཡོང་གི་ཡོད་རེད། དེ་གི་དེ་ལུས་དང་སེམས་ག་འདྲ་ག་འདྲ་ཡིན་པ་ཞིབ་འཇུག་བྱས་ནས་ཞིབ་འཇུག་བྱས་ནས། དེའི་རྒྱུ་དང་རྐྱེན་ག་འདྲ་ག་འདྲ་ཡིན་པ། ཨེ་ནི་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་ག་འདྲ་ག་འདྲ་ཡིན་པ་དེ་འདྲའི་བསམ་བློ་བཏང་ནས། དཔྱད་ཞིབ་བྱས་ཡོང་དུས་ཙང་ནས། རྣམ་ཤེས་མིན་པ་རྣམ་ཤེས་ཀྱི། ཨེ་ནི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར་ནས་གསུངས་པ་ནང་བཞིན་གྱི། གང་ལྟར་སེམས་ཁམས་རིག་པའི་ཐོག་ནས་ཏུ་བསམ་བློ་བཏང་ཡོང་དུས་སྐྱེ་བ་སྔ་ཕྱི་ཁས་བླངས་ན་མ་གཏོགས་མ་བསྡད་འདུག་ག། རིགས་པ་དང་འགལ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སྤོ་ལགས་རྨོ་ལགས་ཚོས་ད་ཚེ་འདི་རྫོགས་འགྲོ་གི་ཡོད་རེད། ད་ཚེ་རབས་ནས་ཚེ་རབས་སྨོན་ལམ་རྒྱག་ཡ་དེ་གལ་ཆེན་པོ་རེད། ཤེས་སོང་ང་། ད་དེ་འདྲ་ཡིན་དུས་སོ་སོའི་མི་ཚེ་འདིའི་ཚེ་མཇུག་མ་སླེབས་པའི་ཁ་ཐུག་ལ་ད་ག་ཚོད་ཐུབ་ཐུབ་ཀྱིས་དགེ་སེམས་ཡག་པོ་སྐྱེད། ཅིག་སངས་རྒྱས་ཆོས་གསུངས་པ་ལྟ་བུའི་སྟེང་ནས་ཅིག་སྐྱབས་འགྲོ་དང་སེམས་བསྐྱེད་ཡག་པོ་བསམ་བློ་བཏང་། ག་ཚོད་ཐུབ་ཐུབ་ཀྱིས། འདི་འདྲའི་གི་ཅིག་བསམ་བློ་ཅིག་གཏོང་ཡག་ཡོད་པའི་ཐོག་ནས་ཨེ་ནི་མ་ཎི་བགྲང་ཡག། སྒྲོལ་མའི་གཟུངས་སྔགས་བགྲང་ཡག་འདི་འདྲ་བྱེད་ཀྱི་ཡིན་ན་ཕན་ཐོགས་ཡོང་གི་རེད། ཤེས་སོང་ང་། ད་འདི་ནི་གལ་ཆེ་ཤོས་འདི་གཞོན་ནུ་དེ་ཡིན་རེད། ཁྱེད་རང་ཚོ་ད་གིན་དེ་རིགས་ལམ་རྟགས་གསལ་བཏང་བྱས། ད་འདི་ཞེ་དྲག་གལ་ཆེན་པོ་རེད་ཤག། སྔ་མོ་ང་ཚོ་རྒྱ་གར་སླེབས་ནས་སློབ་གྲྭ་བཙུགས་ཡག། བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡག་ཅིག། དེ་ནས་བོད་ཁྱིམ་ཁོངས་ཀྱི་སློབ་གྲྭ་བཙུགས་ཡག་དེ་ཚོ་འདྲ་བྱས་ནས། འགོ་སྟོད་ནས་མ་སུ་རིའི་སློབ་གྲྭ་དང་། ཨ་ནི་ད་ཐོག་མ་ཐོག་མ་རེད། མ་སུ་རིའི་སློབ་གྲྭ་རྟགས་གསལ་གཏོང་ཡག་བཙུགས་བྱས་འདུག་སེ་བྱས་པ་རེད། དེ་ནས་ད་ཌལ་ཧོ་སི་དང་སིམ་ལ་དང་དེ་ཚོའི་སློབ་གྲྭ་ཁག་ལ་རྟགས་གསལ་གཏོང་ཡག་འདུག་སེ་འགོ་བཙུགས་པ་རེད། ཡིན་ན་ཡང་བར་སྐབས་ཅིག་དགེ་རྒན་ཅིག་ཆོས་དགེ་ཟེར་ཅིག་ཅིག་ཞལ་འདོན་བསླབ་མཁན་གྱི་བཟོ་འདྲ་ཅིག་དང་ཅིག་དེ་འདྲས་མ་གཏོགས་རྟགས་གསལ་བསླབ་བྱས་ཏེ་འཐུས་ཤོར་ཞེ་པོ་ཕྱིན་ཤག། ཕྱིས་སུ་ད་ལོ་ཁ་ཤས་གོང་རེད། ངས་འདི་ཆོས་དགེ་ཟེར་ལབ་ན་འགྲིག་གི་མི་འདུག། ལྟ་གྲུབ་དགེ་རྒན་ཟེར་ལབ་དགོས་ཀྱི། ཆོས་དགེ་ཟེར་ལབ་ན་ང་རང་ཚོ་ད་ཡེ་ཤུའི་སློབ་གྲྭ་ཡིན་ནའི་རེད། ཁ་ཆེའི་སློབ་གྲྭ་ཡིན་ནའི་རེད། ག་པ་ལ་ཡིན་ནའི་ཆོས་དགེ་ཡོད་རེད་བ། ད་ལྟ་གྲུབ་དགེ་རྒན་ཟེར་ལབ་པ་ཡིན་ན་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཚོ་ལ་མ་གཏོགས་བཤད་ཡ་མེད་པའི་བཟོ་འདྲ་ཞིག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་དེ་བར་སྐབས་ནས་ད་ངས་དེ་ང་ཚོ་སློབ་གྲྭ་ཁག་ལ་ཡ་རིགས་ལམ་བསླབ་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་འདུག་ཟེར་ལབ་ནས། ད་བར་སྐབས་སློབ་གྲྭ་ང་ཚོ་ཚང་མ་ལོག་ལ་ཡ་ཅིག་རིགས་ལམ་བསླབ་ཡ་དེ་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་ཡོད་རེད། ས་ད་འདི་ང་ཚོ་མི་རིགས་ངོས་ནས་བཤད་པ་ཡིན་ན། ཚད་མ་རིག་པ་རྟགས་གསལ་གཏོང་མཁན་དེ་བོད་པ་གཅིག་པོ་མ་གཏོགས་མི་འདུག་བ། མི་རིགས་ཀྱི་གཟི་བརྗིད་ཅིག་རེད་པ་དེ། རྒྱ་ནག་ལ་ཡོད་མ་རེད། འབར་མ་ལ་ཡོད་མ་རེད། ཐའི་ལེན་ལ་ཡོད་མ་རེད། ཤྲི་ལང་ཀ་ལ་ཡོད་མ་རེད། དེ་དང་དེའི་ཚུན་ཝེ་ནམ་ལ་ཡོད་མ་རེད། ཀོ་རི་ཡ་ལ་ཡོད་མ་རེད། ཇ་ཕན་ལ་ཡོད་མ་རེད། བོད་པ་གཅིག་པོ་རེད་འདུག་བ། བོད་པ་དང་སོག་པོ། ད་སོག་པོ་རྦད་དེ་ཞེ་པོ་ཅིག་ཉམས་ཆག་ཕྱིན་བྱས་ད་དཀའ་ངལ་ཆེན་པོ་རེད། ད་སོག་པོ་གྲྭ་རྒྱུན་ཡོད་པ་དེ་དེ་ད་ཕུགས་རེ་འཇོག་རེད་མ་གཏོགས་གཞན་ཁག་པོ་རེད་ཤག། བྱས་ཙང་ཀ་དེ་འདྲས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཚད་མ་རིག་པའི་སྐོར་ད་དཔེ་གསོན་ཉམས་ལྡན་པ་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡོད་རེད་མ་གཏོགས་གཞན་འཛམ་བུ་གླིང་འདི་སྒང་ལ་ཁྱོན་ནས་ཡོད་མ་རེད། ས་དེ་ཡིན་དུས་དེ་མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་གལ་ཆེན་པོ་ཞེ་པོ་ཞིག་འདུག། ཨེ་ནི། རྟགས་གསལ་གཏོང་ཡག་དེ་གི་དེ། བོད་ཡིག་བོད་སྐད་ནང་ལོགས་ནས་ད་ཐལ་ཕྱིར་ཟེར་ནས་ཁྱབ་དང་མ་ཁྱབ་སྐད་ཆ་བཤད་དེ་དེ་ཁོ་ ལམ་ཏག་ཏག་སྦྱངས་བསྡད་ཡོད་རེད་བ། ཤེས་སོང་ང་། ཨེ་ནི། ཕ་གིའི་ལན་རྒྱག་མཁན་གྱི་ཅིག་དགེ་འདུན་བཟོ་འདྲ་ཅིག་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་འཁོར་རོ་རོ་རོ་ཏི་འཁོར་གསུམ་ཟེར་ནས་འཁོར་གསུམ་ཅིག་བསྐོར། དེ་སྐྱིད་པོ་ཞེ་དྲག་ཡོད་རེད། ཏག་ཏག་གཏོང་མཁན་གྱི་འཁོར་གསུམ་བསྐོར་ཐུབ་སོང་ལབ་ཙང་ནས་སྐྱིད་པོ་ཞེ་དྲག་བརྩི་གི་རེད། བོད་ལ་ཡ་སྨོན་ལམ་གྱི་དམ་བཅའ་ཆེན་པོ་དེ་འདྲ་ཚོགས་ནས་ཡོང་པའི་ཁ་ཐུག་ལ་ཨེ་ནི། ཅིག་རྟགས་གསལ་གཏོང་མཁན་གྱི་ཨེ་ནི་དགེ་བཤེས་སྐད་གྲགས་ཆེན་པོ་ཅིག་ལ་ཡ་དམ་བཅའ་དགེ་བཤེས་དང་ལྷ་རམས་པ་སྐད་གྲགས་ཆེན་པོ་ཅིག་ལ་ཡ་འཁོར་གསུམ་གྱི་བསྐོར་ཐུབ་ན་ཨོ་ད་ད་རེས་ཅི་ཅི་ཅིག་འཁོར་གསུམ་བསྐོར་སོང་བ་ཟེར་ནས་བཤད་རུ་འཇོག་རེད། ཨེ་ནི་འཁོར་གསུམ་གཅིག་པོ་གིས་འདང་ཡ་ཡོད་མ་རེད། ཨེ་ནི་ད་དུང་མུ་མཐུད་ནས་ཁུངས་སྐྱེལ་བྱས་ནས་ཨེ་ནི་མཐའ་མ་དེ་འགལ་འདུ་མཐོང་། ཨེ་ནི་འགལ་འདུ་ཁས་བླངས་ནས་དམ་བཅའ་གློད་ཡོང་དུས་ཙང་ནས་ཚ་ཚ་ཟེར་འདི་གི་ཁྱེད་རང་ཚོས་ཚ་ཞིག་རྒྱབ་བྱས་བཞག་སོང་། ཞེས་སོ། དེ་འདྲའི་གི་འགྲོ་སྟངས་འདི་བོད་པ་གཅིག་པོ་མ་གཏོགས་མི་འདུག་བ། བོད་སྐད་ལ་མ་གཏོགས་ཁྱོན་ནས་ལབ་ཐུབ་ཀྱི་མི་འདུག་བ། ད་རེས་ཁ་སང་གཞི་ནས་རྒྱ་སྐད་ནང་ལོགས་ལ་གཞི་ནས་ཅིག་ད་བ་འདི་གསར་གཏོད་རུ་བྱས་ཡོང་གི་ཡོད་རེད། ང་ཚོ་བོད་པ་ད་ལོ་སྟོང་ཕྲག་ལྷག་རེད། ལོ་སྟོང་ཕྲག་གི་རིང་ལ་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདིའི་དེ་མུ་མཐུད་ནས་ང་ཚོ་ད་ཚད་མ་རིག་པའི་སྐོར་དེ་ང་ཚོས་རྒྱུན་འཛིན་བྱས་འདུག་བ། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ། ཨ་ནི་ས་སྐྱ་པཎ་ཆེན་ཀུན་དགའ་རྒྱལ་མཚན་གྱིས་ས་པཎ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་མཛད། དམིགས་བསལ་གྱི་ཐུགས་སྣང་གནང་འདུག་བ། དེ་ནས་ཨ་ནི་ཕྱྭ་པ་ཡབ་སྲས་ཀྱི་སྐབས་ནས་ཨ་ནི་ང་ཚོ་ད་རྟགས་གསལ་གཏོང་སྟངས་དེ་ཕལ་ཆེར་གསར་གཏོད་གནང་བ་ཡིན་ས་རེད། འོ་ད་འདི་ང་ཚོ་མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་འཛམ་བུ་གླིང་འདི་སྒང་ལ་སུ་གཅིག་ལ་མེད་པ་ཅིག་གིས་ད་ང་ཚོས་རྒྱུན་འཛིན་བྱེད་ཀྱི་ཡོད་རེད། ཤེས་སོང་ང་། ཨེ་ནི་རྒྱུན་འཛིན་བྱེད་ཡ་དེ་སྐད་ཡིག་གཞན་ཅིག་ལ་བརྟེན་མི་དགོས། སོ་སོའི་སྐད་ཡིག་ཁ་གཙང་གི་ཐོག་ནས་རྒྱུན་འཛིན་བྱེད་དུས་ཙང་ནས་འདི་བོད་མི་རིགས་ཀྱི་འདི་རེད་ཤག་ཅིག་དངོས་གནས་རྣམ་དཔྱོད་མཚོན་ཡ་ཅིག་དང་བོད་མི་རིགས་ཀྱི་ཁྱད་ཆོས་མཚོན་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ད་སོ་སོ་སྒེར་གྱི་ངོས་ནས་བཤད་པ་ཡིན་ན་ཡང་། དེ་དང་རྟགས་གསལ་བསླབ་ནས། ཕ་ནས་ཅིག་དམ་བཅའ་ག་རེ་བཞག་པ་ཡིན་ནའི་དེ་ལ་ཡ་ཨེ་ནི། ཕྱོགས་གཅིག་ནས་ད་སྐྱོན་བཙལ་གྱི་ཡོད་རེད་བ། ཤེས་སོང་ང་། ཕ་ནས་ཅིག་ལབ་བཤད་པ་དེ་ད་འགྲིག་པ་དེ་འགྲིག་པ་རང་བྱས། ཨེ་ནི་གང་ལྟར་ཅིག་འགྲིག་པ་ཅིག་ཧོབ་ཏེ་ཁ་ལ་བལྟས་ན་འགྲིག་པའི་བཟོ་འདྲ་འབྱོར་ཏེ་ད་ཁོ་སྔོག་བྱས། ཨེ་ནི་མ་འགྲིག་པའི་སྒང་ལ་སྐྱེལ་གྱི་ཡོད་རེད་བ། ད་ང་ཚོ་རྟགས་གསལ་བཏང་ཡ་དེ་དེ་འདྲ་རེད་བ་ཡ། དེ་མིའི་བསམ་བློ་གྲུང་པོ་བཟོ་ཡ་ལ་ཞེ་དྲག་ཕན་གྱི་ཡོད་རེད་ད། ཤེས་སོང་ང་། བ་ས་ལ་ང་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་ནས་ད་ཧ་ལམ་ལོ་30་ལྷག་ཙམ་ཕྱིན་པ་རེད། བྱས་ཙང་ཚན་རིག་པ་ཚོས་ང་ཚོ་རྟགས་གསལ་གྱི་ཐོག་ནས་དཔྱད་པ་བྱས་ཏེ་ཚན་རིག་པ་ཚོས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་ཡིད་སྨོན་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་སོ་སོ་སྒེར་གྱི་ངོས་ནས་བཤད་པ་སོ་སོ་སྒེར་སོ་སོའི་ངོས་ནས་བཤད་པ་ཡིན་ན་ཡང་ཚན་རིག་གི་རིགས་ལམ་གྱི་འགྲོ་སྟངས་ཡག་པོ་ཤེས་པ་ཡིན་ན་སློབ་ཚན་ག་རེ་ནང་ལ་ཡིན་ནའི། ཨེ་ནི་ཁོ་དཔྱད་པ་བྱས་ནས་ཨོ་ད་དེ་གནད་འགག་ག་རེ་ཡིན་ན་ད་དེ་ཡིན་ན་དེ་ཡིན་པས་ཁྱབ་དགོས་ཀྱི་རེད། ཁྱབ་དགོས་ཀྱི་མ་རེད། ཨོ་ད་མུ་གསུམ་མུ་བཞི་ཟེར་ཅིག་སློབ་ཚན་ག་བ་ལ་ཡིན་ནའི་འདུག་ཅེས་སྦྱར་ཐུབ་པ་བྱུང་ན། རེད་དང་། སློབ་ཚན་ག་རེ་ཡིན་ནའི་ཁོ་སྤྱི་བཤད་སྤམ་བཤད་ཅིག་མ་ཡིན་པ་ཞིབ་ཚགས་པོའི་ཐོག་ལ་དཔྱད་པ་བྱས་ནས་བཤད་ཡོང་དུས་སོ་སོ་སྒེར་གྱི་ངོས་ནས་ཡིན་ནའི་མིའི་རྣམ་དཔྱོད་ཅིག་ཡོད་བསྡད་པ་འདི། ཁོ་རྣོ་དང་མ་སོང་ནས་སྟོན་ཡག་དེ་རིགས་ལམ་གྱི་ཆགས་བསྡད་ཡོད་རེད། དཔེ་གལ་ཆེན་པོ་འདུག་ཤེས་སོང་ང་། བྱས་ཙང་ཁྱེད་རང་ཚོས་དེ་རྟགས་གསལ་གཏོང་ཡག་དེ་རེད། ཞེ་དྲག་གལ་ཆེན་པོ་རེད། ཡག་པོ་ཅིག་སྦྱངས། རིམ་པས་རིམ་པས་ཀྱིས་ཅིག་སློབ་གྲྭ་སློབ་སྦྱོང་བྱེད་ཡག་གི་སློབ་ཚན་ཚང་མའི་ནང་ལོགས་ལ་ཨེ་ནི་ཁྱབ་དང་མ་ཁྱབ་མུ་གསུམ་མུ་བཞི་ཟེར་ཡག་འདུག་ཟེར་ནས་འགྲོ་ཡག་ཡོད་བསྡད་པ་ཅིག་བྱུང་ན་ཡག་པོ་ཞིག་ཡོང་གི་རེད། དེ་གཅིག་ལབ་སྙིང་འདོད་སོང་། ཨེ་ནི་དེ་ནས། ད་ག་རེ་ལྷག་སོང་ཨེ་བཤད་ཀྱི་མི་འདུག་བ། ཨེ་དེ་རིང་ཇིམ་འདྲ་ཨེ་དེ་རིང་དེ་ཁྱེད་རང་ཚོ་ཞབས་གཞས་འཁྲབ་མཁན་དེ་ཡིན་དེ་ཡག་པོ་ཞེ་པོ་ཞིག་འཁྲབ་སོང་། ཅིག་བོད་པའི་ཅིག་རྣམ་པར་ཞིག་བློ་ལ་ཤར། བོད་མི་རིགས་ཀྱི་ཅིག་རྣམ་པར་ཞིག་བློ་ལ་ཤར་དུས་ཏོག་ཙམ་སེམས་སྐྱོ་པོ་རུ་བྱུང་། ཤེས་སོང་ང་། ང་ཚོ་བོད་མི་རིགས་དུས་རབས་བདུན་པ་བརྒྱད་པ་དགུ་པ་བྱས་ནས་དངོས་གནས་ཅིག་རྒྱ་ཧོར་བོད་གསུམ་ཟེར་ནས་དེ་འདྲ་ཅིག་གི་ད་ལུང་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་བོད་སིལ་བུ་ཆགས་ནས་ད་རྦད་དེ་ཉམས་པ་རེད། བོད་སིལ་བུ་ཆགས་ནས་རྦད་དེ་ག་ལ་ད་ང་ཚོ་གྱོང་ཞེ་པོ་ཅིག་རག་བྱས། དེ་སོང་ཨ། ཨ་ནི་བོད་ཀྱི་ཆོས་རྒྱལ་དབུས་ལ་ཡ་ལྷ་རྒྱ་རིའི་ཆོས་རྒྱལ་གྱི་བརྒྱུད་པ་གཅིག་ལྷག་དེ་ནས་མངའ་རིས་ཀྱི་ཆོས་རྒྱལ་བརྒྱུད་པ་གཅིག་ལྷག་ ཨ་ནི་ཁམས་ཁུལ་དང་མདོ་སྨད་ཁུལ་དུ་ཨ་ནི་ལུང་ཆུང་རེ་རེ་ལ་སྤུན་ཆུང་རེ་རེ་བྱས་བྱས། མ་གཞི་ལ་དྭགས་ལ་ཁྱེད་ཚོ་རཱ་ཇཱ་མང་པོ་ཞེ་པོ་ཞིག་འདུག་ག་ཅིག་ཅིག་གི་རྒྱལ་པོ་ཟངས་དཀར་རྒྱལ་པོ་ཟེར་རོ། ནུབ་ར་རྒྱལ་པོ་ཟེར་སོ་རོ། རྒྱལ་པོ་མང་པོ་ཞེ་པོ་ཞིག་འདུག་ག་ཁྱེད་རང་ཚོ་ས་བོད་ལ་དེ་འདྲ་རེད་ད། སྔ་མོ་དབྱིན་ཇི་ཅིག་གིས་བྲིས་བཞག་པའི་དེབ་ཅིག་ངས་ཆུང་ཆུང་སྒང་ལ་མཐོང་མྱོང་། དེ་ཨ་ནི་ལུང་པ་རེ་རེ་བླ་མ་རེ། བླ་མ་རེ་རེ་ཆོས་ལུགས་རེ་ཟེར་ནས་བྲིས་བཞག་འདི་བདེན་པའི་ཡ་རབས་ཏོག་ཙམ་ཡོད་རེད། ཅིག་དངོས་གནས་དྲང་གནས་ཀྱི་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་ཅིག་སྐལ་བ་བཟང་བཟང་གི་ཆོས་ཀློག་ཡག་འདྲ། ཨ་ནི་སེ་ར་སྲུང་ཡག་འདྲ། འོང་སྐོར་ལ་ཅིག་གདན་འདྲེན་ཞུ་ཡག་རེད་དེ་མ་གཏོགས་དེ་སློབ་སྦྱོང་བྱེད་ཡག་རེད་བསམ་པའི་འདུ་ཤེས་ཀྱིས་བཞག་གི་མི་འདུག་བ། སོ་སོ་སོའི་བླ་མ་བརྒྱུད་པ་དེ་ག་རེ་གསུངས་བཞག་པ་རེད་དེ་དྲངས། ཨེ་ད་དེ་རྒྱུ་མཚན་ཞིག་བཞག་ཡོད་པ་རེད། ཨེ་ནི་རྨོངས་དད་རེད། རེད་སོང་ང་། སངས་རྒྱས་པའི་ཆོས་དེ་རྨོངས་དད་ཅིག་ལ་ད་ཁྱོན་ནས་ཆགས་ཡོད་མ་རེད། སངས་རྒྱས་པའི་ཆོས་དེ་དཔྱད་པ་བྱས་ནས་དེ་འདྲ་ཅིག་གི་ཐོག་ནས་སྤྱིར་སངས་རྒྱས་པའི་ཆོས། ཡང་སྒོས་ཨེ་ནི་ནཱ་ལེནྡྲའི་ཆོས་དེ་དཔྱད་པ་བྱས་ནས། ད་དེ་རིང་ཁ་སང་ཚན་རིག་པ་མཉམ་དུ་ལ་ང་ཚོ་གོ་བསྡུར་བྱས་དཔྱད་པ་བྱས་ཡོད་དུས་ཙང་ནས། ནང་པའི་ལྟ་གྲུབ་ཀྱི་འགྲེལ་བཤད་དེའི་དེ་ལབ་ཡོད་དུས་ཚན་རིག་པ་ཚོ་ཡིད་འཕྲོག་འགྲོ་གི་འདུག་བ། ཤེས་སོང་ང་། སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཆོས་བརྒྱུད་གཞན་དག་དེ་ཚོའི་གྲས་ལ་ཞིག་གི་ཚན་རིག་གི་ཟེར་ལབ་ན་ཏོག་ཙམ་ཐག་རིང་པོ་བྱས་བཟོ་ཅིག་ཡོང་གི་ཡོད་རེད། སངས་རྒྱས་པས་ཚན་རིག་པ་མཉམ་དུ་ལ་པའི་ལག་གདང་སྦྲེལ་ནས་འགྲོ་ཐུབ་ཀྱི་འདུག་ག་ཚན་རིག་པ་མཐོང་བ་མངོན་གྱུར་སྐོར་ལ་བཤད་ཀྱི་ཡོད་རེད། སངས་རྒྱས་པས་རྗེས་དཔག་གི་གཏན་ཚིགས་རིག་པས་དཔྱད་ནས་ཚོད་དཔག་གི་བུ་གའི་རྗེས་དཔག་ཅིག་སྐྱེས་ཡོང་དུས་མཐར་མྱོང་ལ་གཏུག་དགོས་རེད་པ། མངོན་སུམ་ལ་གཏུག་དགོས་རེད་པ། བྱས་ཙང་ཚན་རིག་པ་མཐོང་བ་མངོན་གྱུར་བཤད་ཀྱི་ཡོད་རེད། ང་ཚོ་སངས་རྒྱས་པའི་རིག་པས་དཔྱད་པའི་དཔྱད་མཐའ་ལ་མཐོང་བ་མངོན་གྱུར་ལ་གཏུགས་ནས་ཨེ་ནི་ཁུངས་སྐྱེལ་དགོས་རེད་པ། ས་དེ་འདྲ་ཡིན་དུས། དཔལ་སྤྱིར་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དངོས་གནས་དྲང་གནས་ཆོས་ཁས་མ་བླངས་ན་ཡང་། ཚེ་ཕྱི་མ་ཞིག་དང་སྐྱེ་སྐྱེ་མ་བཤད་ནས་ཁོ་ཚེ་འདི་ག་རང་ལ་མིའི། ང་ཚོ་མགོ་ཆུང་ཆུང་དེ་ནང་ལོགས་ལ་ཅིག་གླང་ཆེན་དང་མ་ཧེ་དང་དེ་འདྲས་ཀྱི་བུ་དང་མགོ་དང་བསྡུར་ན་ང་ཚོ་མགོ་དེ་ཆུང་ཆུང་རེད་པ། མགོ་དེ་ཆུང་ཆུང་རེད་དེ། མགོ་ཆུང་ཆུང་དེའི་ནང་གི་ཀླད་པ་དེ་གཞན་དང་མི་འདྲ་ཅིག་ཡོད་རེད་ད། དེ་ཙང་ང་ཚོ་མགོ་ཆུང་ཆུང་དེ་ནང་གི་ཀླད་པ་དེ་ནུས་པ་རེད་པ། ནུས་པ་པོ་ཊེན་ཤལ་ཆ་ཚང་བེད་སྤྱོད་བྱེད་ཡ་ལ་ཚད་མ་རིག་པ་ཞེ་དྲག་གལ་ཆེན་པོ་རེད་ཤག་གོ་འདུག་གས། གོ་འདུག་འོ་དེ་འདྲ་རེད་ཤག་བྱས་ཙང་སོ་སོ་སྒེར་ལ་ཡིན་ནའི་ཕན་ཐོགས་ཡོད་རེད། བོད་སྤྱིའི་རིག་གཞུང་སྐད་བཤད་པ་ཡིན་ནའི་ད་ཕན་ཐོགས་ཡོད་རེད། ཨེ་ནི་བོད་ཀྱི་ལོ་སྟོང་ཕྲག་ཙམ་གྱི་རིང་ལ་དར་རྒུད་སྣ་ཚོགས་བྱུང་བ་རེད་དེ། བོད་མི་རིགས་འདུག་གོང་བུ་གཅིག་སྒྲིལ་བྱས་ནས་ཡོད་བསྡད་པ་དེ་སངས་རྒྱས་ཀྱི་ཆོས་ཀྱིས་བྱས་ཡོད་རེད་ད། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་བོད་ཡོངས་རྫོགས་ལོགས་ལ་ཁྱབ་ནས། མདོར་ན་ལ་དྭགས་ལ་ཡིན་ནའི་ཨ་ནི་ཁྱེད་རང་ཚོས་སྤྱིར་བཏང་སྐད་བཤད་དུས་ག་ལུས་ག་ལུས་ཟེར་བཟོ་འདྲ་ལབ་བྱས། ཁྱེད་རང་ཚོས་ཡུལ་སྐད་ཅིག་ཡོང་གི་ཡོད་རེད། ཕྲན་བུ་ཕྲན་བུ། ཡུལ་སྐད་ལ་དྭགས་ཀྱི་ཡུལ་སྐད་ཡུལ་སྐད་ཟེར་ནས་ཟུར་ཆག་སྐད་ཆགས་བསྡད་ཡོད་རེད། གང་ལྟར་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་དེ་ང་ཚོ་ཚང་མ་ལ་གཅིག་གྱུར་རེད་བ། ནུབ་ལ་དྭགས་ནས་ཤར་དར་རྩེ་མདོ་བར་དུ་གཅིག་གྱུར་ཆགས་བསྡད་འདུག་བ། བྱང་ལ་ཕར་བརྩིས་པ་ཡིན་ན། ཨ་ནི་ལྷོ་མོན་གྱི་མཚམས་ནས་ཨ་ནི་བྱང་སོག་པོ་ཕྱི་ནང་དེ་ནས་ཕར་བསྡད་ཕྱིན་པ་ཡིན་ན། ཨུ་རུ་སུའི་ཁོངས་ཀྱི་ཨ་ནི་བུ་རི་ཡ་ཐུ་རབ་བུ་རི་ཡ་ཐུ་དང་ཨ་ནི་ཀལ་མི་ཀི་ཡ་ཐུ་བ། ཨོ་དེ་ཡི་དེ་ལ་བོད་ཡིག་དེ་གཅིག་གྱུར་རེད་འདུག་བ། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་དེ་གཅིག་གྱུར་ཆགས་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་བོད་ཀྱི་ལྟ་གྲུབ་དང་འབྲེལ་རེད། གང་ལྟར་ཅིག་སངས་རྒྱས་པའི་ཆོས་འདི་བོད་ཀྱི་བླ་སྲོག་རེད་ཟེར་ངས་འདི་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་བོད་སིལ་བུ་ཆགས་ནས་ཆབ་སྲིད་ཀྱི་ཐོག་ནས་སྐྱོ་པོ་ཞེ་པོ་ཆགས་པ་རེད་དེ། ཡིན་ནའི་བོད་མི་རིགས་འདུག་གཅིག་སྒྲིལ་བྱས་ནས་བསྡད་ཡག་གི་ནུས་པ་དེ་བོད་ཀྱི་སྐད་ཡིག་དེ་ནང་ལ་ཡོད་པའི་རིག་གཞུང་དེ་ཡིན་དེ་གིས་བོད་མི་རིགས་དུས་ད་ལྟ་བར་དུ་འདུག་འཚོ་བསྡད་པ་རེད། མ་འོངས་པ་ལ་ཡིན་ན་ཡང་ང་རང་ཚོའི་བོད་ཀྱི་སངས་རྒྱས་པའི་ཆོས་ལྟ་གྲུབ་བརླིང་པོ་གཅིག་དང་འབྲེལ་ནས་ཡོད་དེ། ངས་སངས་རྒྱས་པའི་ཆོས་འདི་ཡིན་འདི་ང་ཚོས་ཡག་པོ་ཅིག་སློབ་སྦྱོང་བྱས། རྒྱུན་འཛིན་སློབ་སྦྱོང་གི་ཐོག་ནས་རྒྱུན་འཛིན་ཡག་པོ་ཅིག་བྱེད་ཐུབ་ན། མ་འོངས་པ་ལ་ཡ་དུས་རབས་བརྒྱ་ཕྲག་ཁ་ཤས་ང་ཚོའི་རིག་གཞུང་འདི་བསྡད་ཀྱི་རེད། བསྡད་པ་ཙམ་དུ་མ་ཟད་པའི་སྔ་མོ་ང་ཚོ་རྒྱ་གར་དང་པོ་འབྱོར་དུས་ཙང་ནས་ད་སོ་སོའི་སྐད་ཡིག་དང་རིག་གཞུང་འདི་ཡིན་འདི་བདག་པོ་རྒྱག་ཡག་གི་བསམ་བློ་ཅིག་འཁོར་བྱས་བསྡད་པ་རེད། ཨ་ནི་སློབ་གྲྭ་ཁག་བཙུགས་ཡ། སློབ་གྲྭ་ཁག་ནང་ལོགས་ལ་ཅིག་གི་ད་ཅིག་གི་ནང་ཆོས་ཀྱི་རིགས་ལམ་དེ་ཚོའི་གྲས་བསླབ་ཡ་དེ་འདྲ་ཞིག་བྱས་ནས་སོ་སོ་བདག་པོ་རྒྱག་ཡ་ཅིག་ཨ་ནི་གཙོ་ཆེ་ཤོས་བཤད་གྲྭ་ཁག་དེ་གྱད་དེ་བཙུགས་ནས་སངས་རྒྱས་པའི་ཆོས་ང་རང་ཚོ་ལ་ཅིག་སངས་རྒྱས་པའི་ལྟ་གྲུབ་ང་རང་ཚོ་ལ་ཅིག་ཡོད་བསྡད་པ་དེ་བདག་པོ་རྒྱག་ཡ་ནི་མ་ཉམས་པ་ཅིག་རྒྱུན་འཛིན་བྱེད་ཐུབ་ཡག་གི་བསམ་བློ་བཏང་བ་རེད། ད་འདས་པའི་ལོ་ཁ་ཤས་ལོ་བཅུ་ཕྲག་ནང་ལོགས་ལ་འདུག་བལྟས་ཡོང་དུས་ཙ་ནས་ང་ཚོས་ཨ་འདི་བར་དུ་བདག་པོ་རྒྱབ་བཞག་པའི་རིག་གཞུང་འདི་འཛམ་བུ་གླིང་སྤྱི་ལ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་དུས་ཚོད་ལ་སླེབས་ཤག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་འདི་སེམས་ལ་ངེས་པ་བྱས་ཤེས་སོང་ཨ། འོ་ད། ད་ང་ཆ་བཞག་ན་ད་ལོ་83་སྒང་སླེབས་བསྡད་ཡོད་རེད། ད་ལོ་10་བསྡད་ན་93། ཨེ་ནི་ཕལ་ཆེར་ད། ཨ་ད་ཕ་སི་དེ་ད་གི་ཐུག་བསྡད་ཡག་གི་སྤོ་རྨོ་དེ་ཚོ་ནང་བཞིན་ཅིག་ད་ཆགས་འགྲོ་གི་རེད། ད་ཁྱེད་རང་ཚོས་གཞུག་གུ་སྐྱེལ་དགོས་རེད་ད། ད་ཁྱེད་རང་ཚོས་གཞུག་གུ་ཟིན་དགོས་རེད་ད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ད། ཁྱེད་རང་ཚོ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་བོད་ནང་ལ་ཡིན་ནའི་དེ་དེ་བཞིན། ཨ་ནི་ན་གཞོན་འདི་གྱད་དེ་དཔེ་གལ་ཆེན་པོ་རེད། མི་ཚང་མས་མི་ཧུར་ཐག་བྱེད་ཀྱི་ཡོད་རེད། ཡིན་ནའི་ད་དུང་ཡིན་ན་ཡང་ཅིག་བཟང་པོ་ལ་མཐའ་ཡོད་མ་རེད། ལྷོད་ཡངས་ཁྱོན་ནས་གཏོང་རྒྱུ་ཡོད་མ་རེད། རེད་དམ། ཅིག་ད་ང་ཚོ་འགྲིག་བསྡད་ཡོད་བསམ་པའི་ཅིག་འདུག་ད། སོ་སོ་ད་ཆོག་ཤེས་ཀྱི་བཟོ་འདྲ་ད་འགྲིག་བསྡད་ཡོད་བསམ་པའི་དེ་འདྲ་ཅིག་གི་ཐོག་ནས་ཅིག་ད་དུང་ཡར་རྒྱས་ག་རེ་གཏང་དགོས་ཀྱི་འདུག་ག་འཐུས་ཤོར་ག་ནས་འགྲོ་གི་འདུག་ག་དང་། འོ་ད་ཅིག་ཞིབ་འཇུག་བྱས་ནས་དུས་དུས་ལ་ཚོགས་གོ་བསྡུར་བྱས། ཨ་ནི་འཐུས་ཤོར་ས་དེ་དེ་ག་འདྲ་བཟོ་བཅོས་རྒྱབ་དགོས་འདུག་ག་མུ་མཐུད་ནས་ཡར་རྒྱས་འགྲོ་ཡ་ག་འདྲ་བྱེད་དགོས་འདུག་ག་དེ་རྒྱུན་དུ་བསམ་བློ་བཏང་དགོས་ཅིག་དང་དོ་སྣང་བྱེད་དགོས་ཅིག་རེད། ད་གིན་ལས་བསྡོམས་ནང་ལ་ཡག་ཐག་ཆོད་འདུག་ད་ག་ད་ང་ཚོ་འགུལ་སྐྱོད་བརྒྱབ་ནས་ཅིག་མུ་མཐུད་ནས་ཡར་རྒྱས་འགྲོ་ཡ་བསམ་བློ་བཏང་དགོས་རེད་མ་གཏོགས་ད་འགྲིག་བསྡད་ཡོད་བསམ་ཨེ་བཙུགས་ཀྱི་འདུག་བསྡད་བསྡད་ན། རེད་དང་། འཐུས་ཤོར་འགྲོ་གི་རེད། ཨ་ནི་ང་ཚོ་མི་རིགས་གཅིག་སྡུག་ས་ནས་བཤད་པ་ཡིན་ན་མི་རིགས་གཅིག་རིག་གཞུང་དང་བཅས་པ་རྩ་མེད་འགྲོ་ཡག་གི་གཉན་འཕྲང་དེ་འདྲ་ཅིག་སྒང་སླེབས་བསྡད་ཡོད་རེད་ད། ང་ཚོ་དེ་སྐྱིད་པོ་རུ་བྱས་བསྡད་བསྡད་ཀྱི་ཡོད་རེད་དེ། ག་ལ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ང་ཚོ་བོད་མི་རིགས་དཀའ་ངལ་ཆེན་པོ་འཕྲད་པའི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། ད་ལྟ་རིམ་པས་རིམ་པས་ཀྱི་ད་བཟང་ཕྱོགས་ཀྱི་འགྱུར་བ་ཕལ་ཆེར་འགྲོ་གི་རེད་བསམ་གི། རྒྱ་ནག་རང་ནང་ལ་ཆ་བཞག་ན་སྦུ་སུབ་དོག་པོ་ཞེ་པོ་ཅིག་བསྡད་ནས་སོ་སོ་ཕུང་ཡག་མ་གཏོགས་མེད་བསྡད་པ་ཅིག་ད་ར་འཕྲོད་ཡོང་གི་འདུག་ག་འཛམ་བུ་གླིང་ག་བ་ལ་ཡིན་ནའི་རེད་དང་། དམངས་གཙོ་རང་དབང་ཟེར་ལབ་པ་ཡིན་ན། ཁྲིམས་ཀྱི་དབང་སྒྱུར་ཟེར་ལབ་པ་ཡིན་ན་མདུན་ལམ་ཡོད་བསྡད་པ་ཅིག་གཅིག་སྡུད་ཟེར་ཡག་ཅིག་སྒང་ལ་ཕྱིན་པ་ཡིན་ན་རྗེས་ལུས་ཐེབས་ཡག་ཅིག་མ་གཏོགས་མེད་བསྡད་པ་འཛམ་བུ་གླིང་སྤྱི་ཡོངས་ལ་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས། ང་ཚོ་བོད་རྒྱ་ནག་རང་ལ་ཆ་བཞག་ནས་འགྱུར་བ་ཏན་ཏན་འགྲོ་གི་རེད། འདས་པའི་ལོ་ད་ཅིག་གི་20་རྩ་གྲངས་ནང་ལོགས་ལ་རྒྱ་ནག་གུང་ཁྲན་ཏང་གཅིག་རེད། རྩ་ཁྲིམས་གཅིག་རེད་དེ། ཡིན་ནའི་དོན་དག་ངོ་མའི་ཐོག་ལ་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། ད་དུང་འགྱུར་བ་འགྲོ་གི་རེད་མ་གཏོགས་འགྱུར་བ་དེ་སུ་གཅིག་གིས་འགོག་ཐུབ་ཀྱི་མ་རེད། ང་ཚོ་བོད་པའི་དོན་དག་དེ་བདེན་པ་རེད། བདེན་པ་ཡིན་དུས་འགྱུར་བ་འགྲོ་ཡ་ཡོད་མ་རེད། དབང་ཤུགས་རྐྱང་རྐྱང་གི་ཐོག་ནས་ཕྱིན་བསྡད་པ་དེ་ལ་བདེན་པ་མེད་པ་ཡིན་དུས་ཙང་ནས་ཁོ་དུས་དུས་ལ་འགྱུར་བ་འགྲོ་བསྡད་ཡ་ཅིག་ད་རང་བཞིན་རེད། ཆོས་ཉིད་རེད། འཛམ་བུ་གླིང་ག་ས་ག་ལ་འདུག་ལྟོས་དང་། རེད་བ་ཡ། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས། ཤེས་སོང་ཨ། ང་བོད་པ་ཅིག་ཡིན་བསམ་པའི་བསམ་བློའི་ཐོག་ནས་ཅིག་དངོས་གནས་ད་བོད་མི་རིགས་ཀྱི་ཨ་ནི་བདེན་དོན་ང་ཚོ་བདེན་པའི་མཐའ་གསལ་ཡག་ཅིག་ད་ང་ཚོ་ལས་འགན་རེད། སྒྲུབ་དགོས་ཀྱི་ཡོད་རེད། ད་དེ་གསལ་བཤད་བྱེད་ཡག་ཅིག་ལ་སྤྱི་ལོ་1974་ལོ་ནས་དེའི་གོང་ལ་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་ད་དེ་འདྲ་མང་པོ་བྱས་པ་རེད། ཨ་ནི། སྐབས་དེ་ད་ནེ་རུ་བཞུགས་ཡོད་རེད། ནེ་རུ་ད་ནོར་འཁྲུལ་ཡོང་ད་ཡོང་གི་རེད་དེ། ཡིན་ནའི་སྤྱི་ཡོངས་ཀྱི་ད་མི་ཉམས་མྱོང་ཡོད་བསྡད་པ་མི་དུར་རྒན་དུར་རྒན་རེད་ད། ས་ནེ་རུ་ཡོད་དེ་དུས་ད་སྔ་ཕྱི་བར་དུ་རྒྱ་ནག་རང་ལ་ད་འབྲེལ་བ་བྱས་ནས་ཨ་ནི་ང་ཚོ་བོད་ཀྱི་དཀའ་ངལ་དེ་སེལ་ཡག་ཐབས་ཤེས་བྱེད་དགོས་རེད་མ་གཏོགས། གཅིག་འཛམ་བུ་གླིང་རྒྱལ་ཚོགས་དང་གཅིག་ཨ་མི་རི་ཀ་ཞེ་དྲག་གིས་ཨ་ནི་བོད་ཀྱི་ལ་ཡ་བོད་བཅིངས་འགྲོལ་བཏང་ཡག་བཟོ་འདྲ་ཡོང་ཐུབ་ཀྱི་མ་རེད་ཟེར་ནས། ང་དེ་འདྲའི་ནེ་རུས་བཤད་མྱོང་། ད་དེ་ལྟ་དེ་འདྲ་གི་གང་ལྟར་ཉམས་མྱོང་མང་པོ་ཕྱོགས་བསྡོམས་བྱས་ནས་མཐའ་མ་དེ་ད་74་ལོ་ལ་ཡ་ད་ང་ཚོ་རང་བཙན་མི་རྩོད་ཡ་ཡིན་ད། རང་བཙན་མི་རྩོད་ཡ་བྱས། ད་གང་ལྟར་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡོད་བསྡད་པ་ད་ ཅིག་མི་རིགས་ང་ཚོ་ཟུར་ཟའི་ཅིག་ཆགས་བསྡད་ཡོད་རེད། སྐད་དང་རིག་གཞུང་མི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་དཔག་པ་ཅིག་གི་ཐོབ་ཐང་ཅིག་དགོས་ཀྱི་ཡོད་རེད། དེ་ཡི་དེ་མ་གཞི་རྒྱ་ནག་གི་རྩ་ཁྲིམས་ནང་ལ་ཅིག་གསལ་ཡོད་རེད། འོ་ད་ཅིག་གསལ་བཞིན་པ་དེ་ཡི་དེ་ཁ་ཡོད་ལག་ཡོད་ལག་ལེན་ངོ་མའི་ཐོག་ནས་སྐྱེལ་ཐུབ་པ་ཅིག་དགོས་ཀྱི་འདུག་འདུག་ཟེར་ནས་ཕྱོགས་གཅིག་ནས་རྒྱ་ནག་གི་བས་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་ལབ་བསྡད་ཡག་གི་ང་ཚོ་རང་བཙན་རྩོད་ཡག་དེ་ཡ་ཕར་བཞག་ད་ཨ་ད་རྒྱ་མིས་ཅིག་བོད་ཡུལ་རྒྱ་ཡུལ་ལ་བསྒྱུར་ཡག་དང་བོད་མི་རྒྱ་མི་ལ་བསྒྱུར་ཡག་གི་ལས་ཀ་བྱེད་བསྡད་ཡག་དེ་ཡ་མཚམས་བཞག་དགོས་ཀྱི། བོད་མི་མི་རིགས་སོ་སོ་དངོས་གནས་ཅིག་ཆོས་དང་སྐད་ཡིག་དེ་འདྲས་ཀྱི་ཐོག་ནས་ཟུར་ཟའི་ཞིག་ཡོད་བསྡད་པ་དེ་མ་འོངས་པ་ལ་རྒྱ་ནག་ལ་ཕན་གྱི་རེད། དེ་འདྲས་ཡིན་དུས་དེ་ཡི་དེ་ནི་བོད་ཀྱི་འབུར་དོད་རུབ་ཅིག་ཡོད་བསྡད་པ་དེ་ཁ་བྲལ་སྐད་ཆ་མ་རེད། དེ་ཁ་བྲལ་མིན་པ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་བསྡད་ནས་ང་ཚོ་ཐོབ་ཐང་དེ་ཡི་དེ་ཡོད་པ་ཅིག་དགོས་ཀྱི་འདུག་ཟེར་ནས། འོ་ད་དེ་དབུ་མའི་ལམ་ཟེར་བཤད་བསྡད་ཡ་དེ་དེ་རེད། དབུ་མའི་ལམ་གྱི་ལམ་གཞུང་སྲིད་ཇུས་འདི་ཟིན་ནས་ལམ་གཞུང་འདི་བསྡད་ནས་ཨ་ད་བར་དུ་ཕྱིན་པ་དེ་རྒྱ་ནག་ནང་གི་ཤེས་ཡོན་ཅན། དཔེར་ན་ད་ནི་ཉེ་ཆར་གྲོངས་འགྲོ་མཁན་གྱི་ཞི་བདེའི་གཟེངས་རྟགས་ཐོབ་བསྡད་མཁན་ལིའུ་ཞའོ་པོ་གིས་མཚོན་པའི་རྒྱ་ནག་ཤེས་ཡོན་ཅན་མང་པོ་ཅིག་གིས་དེ་རྒྱབ་སྐྱོར་བྱེད་ཀྱི་འདུག་བ། དཔེར་ན་ལོ་བཞི་ལྔ་ཅིག་གི་གོང་ལ་ང་ཚོ་དོ་སྣང་ཡོང་ཡག་ལ་ཡ། རྒྱ་ཡིག་ནང་ལ་རྒྱ་མིས་རྩོམ་ཡིག་བྲིས་བཞག་པའི་ནང་ལ་ཡ། རྩོམ་ཡིག་1000་ཙམ་ང་ཚོ་དོ་སྣང་བྱུང་། དེའི་ནང་ལ་ཚང་མ་ལོག་གིས་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། རྒྱ་ནག་གཞུང་གིས་ཨ་ད་སྲིད་ཇུས་ཟིན་བསྡད་པ་དེ་ཚང་མས་སྐྱོན་བརྗོད་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་རྒྱ་ནག་ནང་གི་ཤེས་ཡོན་ཅན། ཨ་ནི་ཆོས་པ་ཚོ་ད་ཨ་ཅང་ཅང་། ནང་པའི་ཆོས་པ་ཚོ་ད་ཨ་ཅང་ཅང་། བོད་ཀྱི་ཆོས་ལ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ཨ་ནི་ཤེས་ཡོན་ཅན་མང་པོ་ཅིག་གིས་གང་ལྟར་དབུ་མའི་ལམ་ཟེར་དེ་དེ་དངོས་གནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་དཀའ་ངལ་སེལ་ཡག་གི་ཐབས་ལམ་ཡག་ཤོས་རེད་ཤག་ཟེར་ནས་རྒྱ་མི་མང་པོ་ཅིག་གིས་རྒྱབ་སྐྱོར་དེ་བྱེད་བསྡད་ཀྱི་འདུག་ཙང་དེ་འདྲ་ཡིན་དུས་ང་ཚོ་དབུ་མའི་ལམ་ཟེར་ནས་འགྲོ་བསྡད་ཡག་གི་དགོས་པ་རྒྱུ་མཚན་འོ་དེ་ཡི་དེ་གནད་འགག་འདུག་ས་རེད། གཞི་རྐང་ད་ང་སྤྱི་ལོ་གཅིག་སྟོང་མ་རེད་2011ནས་ངས་ལས་ཀ་བཞག་པ་རེད། ངས་ཆབ་སྲིད་ཀྱི་ལས་ཀ་བཞག་པ་རེད། ད་ངས་ཆབ་སྲིད་ཀྱི་ལས་ཀ་བཞག་པ་ཙམ་དུ་མ་ཟད་པའི་གོང་ས་ལྔ་པ་ཆེན་པོ་ནས་བཟུང་སྟེ་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་ཟེར་མཁན་དེ་ད་མཇུག་རྫོགས་པ་ཡིན། 2011གི་ལོ་ལ་ཡ་གསལ་པོ་བཟོས་བྱས་ད། ཏཱ་ལའི་བླ་མས་སྐུ་ཕྲེང་རིམ་བྱོན་གྱིས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་ཟེར་མཁན་དེ་མཇུག་རྫོགས་པ་ཡིན་ད། ད་ང་ཚོ་100%ཁ་ཡོད་ལག་ཡོད་དམངས་གཙོའི་འོས་འདེམས་ཀྱི་ཐོག་ནས་ཡ་ཨ་ནི་འགོ་ཁྲིད་བསྐོས་པའི་སྲིད་སྐྱོང་གི་ཐོག་ནས་འགན་ཚང་མ་བཞེས་ཡག་ཡིན་ད། འདུག་བྱས་པ་རེད། ད་དེ་འདྲ་བྱས་ནས་ད་ངས་གང་ལྟར་ཆབ་སྲིད་ཀྱི་ལས་འགན་དེ་བཞག་པ་རེད། ད་ཆབ་སྲིད་ཀྱི་ལས་འགན་བཞག་ཨ་ནི་ཆབ་སྲིད་ཀྱི་ལས་འགན་དེ་མི་མང་གི་འོས་བསྡུ་བྱས་ནས་ཡར་ཐོབ་བཞག་པའི་སྲིད་སྐྱོང་གི་ཐོག་ནས་གནང་གི་ཡོད་རེད། ད་ཨ་ད་སྲིད་སྐྱོང་བློ་བཟང་སེང་གེ་ཆ་བཞག་ན་ཅིག་སྲིད་སྐྱོང་འོས་བསྡུ་བྱས་པའི་ཁ་ཐུག་ལ་གླེང་གཞི་འདྲ་ག་རུ་ག་རུ་ཏོག་ཏོག་བྱུང་བ་རེད། རེད་དེ་ཡིན་ནའི་ཅིག་ད་མི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཡང་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་དངོས་གནས་ཅིག་དད་པ་དང་ཨ་ནི་འདུན་པ་ཤུགས་ཆེན་པོ་ཡོད་དེ་ངས་ཡ་ཐག་ཆོད་རེད། རང་ས་དེ་འདྲ་ཡིན་དུས་ད་ཁོང་གི་འགན་ཆ་ཚང་འཁྱེར་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ཡང་ང་དུས་དུས་དུས་ལ་ཡང་ཐུག་གི་ཡོད་རེད། ཡང་ཅིག་མི་རྩ་བའི་ཐག་གཅོད་བྱེད་ཡ་དེ་མི་དམངས་གཙོའི་ཐོག་ནས་འོས་འདེམས་ཀྱི་ཡར་ཐོན་བསྡད་པའི་སྲིད་སྐྱོང་གི་པི་རེ་སི་ཌེན་ཊི་ཟེར་ནའི་འདྲ་སྲིད་སྐྱོང་ཟེར་ནའི་འདྲ་ཁོང་གིས་འདུག་སེ་ཐག་བཅད་གནང་གི་ཡོད་རེད། ཡང་གང་ལྟར་ཅིག་གལ་ཆེ་ཆེ་དེ་དེ་ཁོང་གིས་ང་ལ་སྐད་ཆ་དྲིས་ཀྱི་ཡོད་རེད། ངས་ཡི་ད་མི་བོད་རྒྱ་ཆེ་མི་མང་གིས་ང་ལ་ཡང་ཡིད་ཆེས་བྱེད་ཀྱི་ཡོད་རེད། རེ་བ་རྒྱབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ལས་འགན་ཅིག་ཡོད་རེད་བ། ད་མི་ཐག་གཅོད་བྱེད་ཡ་དེ་མི་སྲིད་སྐྱོང་གི་ཕྱག་ལ་ཡ་གཙང་མ་ཡོད། ཐག་གཅོད་བྱས་བྱས་ཨ་ནི་བསམ་འཆར་གོ་བསྡུར་བྱེད་པའི་སྐབས་ལ་ངས་ཡི་དེ་གོ་བསྡུར་མཉམ་དུ་བྱས་བྱས་འདུག་སེ་འགྲོ་གི་ཡོད་རེད། ཤེས་སོང་ང་། ཙང་ཁྱེད་རང་ཚང་མ་བློ་བདེ་པོ་བྱས་བཞུགས་ཨ། གོ་སོང་ཨ། ད་ཡིན་ནའི་ཁོ་ཨ་འདྲ་ངས་ཟེར་ཡ་དེ་རེད། ད་ཁོ་ང་ཚོ་རྒྱལ་བ་རིན་པོ་ཆེ་ཡོད་རེད་ཟེར་ནས་པས་ང་མི་གཅིག་ལ་ཡ་པས་ཅིག་རེ་བ་རུ་རྒྱབ་བསྡད་ཡ་དེ་མ་རེད། ད་འདུག་སེ་འདུག་སེ་བྱས་ནས་དགའ་པོ་ཡ་ག་ལེ་ག་ལེ་རྫོགས་འགྲོ་གི་རེད། ད་ཁྱེད་རང་ཚོ་གཞོན་སྐྱེས་ཚོས་ཤུགས་བརྒྱབ་ནས་ང་ཚོ་ཚང་མ་ལོ་ཨ་ནི་ཆོས་རྒྱལ་བཀའ་དྲིན་ཅན་ཚོའི་གཞུག་གུ་མཐུད་མཁན་ཆགས་བསྡད་ཡོད་རེད། བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པར་འཛིན་བསྡད་མཁན་གྱི་ང་ཚོ་རྗེས་ཤུལ་ཆགས་བསྡད་ཡོད་རེད། རེད་དང་ང་ཚོ་སྤོབས་པ་དང་བཅས་ཏེ་ཚང་མས་ཧུར་སྐྱེད་བྱ་བ་རེད། ད་ག་ཡིན། བཀྲ་ཤིས་བདེ་ལེགས། དེ་ད་མ་ཎི་རིལ་བུ་དང་གསུང་བཏུས་དེ་ཁྱེད་རང་ཚོ་དེ་བོད་མི་ཚང་མ་ལོག་ལ་ཡ་ཕར་ཁྱབ་པ་བྱས་བྱས་འདུག་སེ་སྤྲད་ཤོག་ད་ག་ཡིན།